ལྟ་ཕ་མ་ལ་རག་ལས་ཀྱི་འདུག་ལྷག་པར་དུ་ཨ་མ་ལ་རག་ལས་ཀྱི་འདུག་ཨ་མའི་བྱམས་སྐྱོང་གི་ཐོག་ནས་བྱུང་བ་ཡིན་ན། དེ་ཕྲུ་གུ་དེ་ཚོ་ནི་ནད་ན་ཚ་ཡོད་པ་དང་ཚང་མ་ཡོད། ཨ་མའི་བྱམས་སྐྱོང་དེ་མ་བྱུང་བ་ཡིན་ན་ཕྲུ་གུ་དེ་ཚོ་ཞེ་དྲག་གི་དེ་ཅིག་ཁོ་ནད་ན་ཚ་དང་ད་ག་ནང་བཞིན་སློབ་སྦྱོང་ཐོག་ནས་ཡང་ནམ་ཞིག་སློབ་སྦྱོང་ཡག་པོ་བྱེད་མ་ཐུབ་པ། ཁོ་ཚོ་དཀའ་ངལ་མང་པོ་ཞིག་འདུག་ཡོང་གི་འདུག་བྱེད་འདུག་བྱེད་པ་བྱས་ཙང་དེ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། ལོ་12ནས་17བར་གྱི་ད་ལོ་ཆུང་ཆུང་རེད་པ། དེ་ན་གཞོན་ཁོ་ན་ཚོ་དངོས་གནས་བྱས་ན་དཔེ་དེ་གི་ཕ་མའི་ལྟ་རྟོག་བྱེད་དགོས་པ་རེད། སོ་སོའི་སློབ་གྲྭ་འགྲོ་ན་འགྲོ་བ་རེད། ནི་རྩེད་མོ་རྩེ་ནི་ཅིག་སློབ་སྦྱོང་བྱེད་སྐྱིད་པོ་བྱེད་ནས་བསྡད་ཀྱི་སྐབས་རེད་དེ། ལོ་12ནས་17བར་གྱི་ལོ་ཚད་དེ་ནང་གི་ཕྲུ་གུ་ཚོ་ཨ་རི་ནང་ལ་ཆ་བཞག་ཡིན་ན། སེམས་མུག་གི་ད་དཔེ་དེ་སེམས་མ་ཞུམ་ནས་ཌི་པི་རེ་ཤན་བྱུང་བྱས། སོ་སོ་སོ་སོའི་དཔེ་དེ་ལག་པ་དེ་ཚོ་བཅད་བྱས་ཁྲག་བཏོན་ཡ་སོང་བ་དང་། འོ་དེ་ནས་ཀྱི་ཅིག་དཀའ་ངལ་ནང་ལ་མ་ཚུད་དེ་ནས་བརྒྱ་ཆ་བུ་མོ་ཡིན་ན་བརྒྱ་ཆ་30། བུ་ཌི་པི་རེ་ཤན་བྱུང་བ་དེ་སེམས་མུག་བརྒྱ་ཆ་20། ཡང་ཨེན་ཛའི་ཊི་ཟེར་སེམས་ལ་དངངས་སྐྲག་དེ་བུ་ལ་ཆེ། འོ་འདུག་འདུག་ཟེར་བ། བྱས་ཙང་དེ་ནས་ཀྱི་རྐྱེན་ཆགས་ཡོང་དུས་ཙམ་པ་ད་ཅིག་ཕྱི་དངོས་པོའི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཨ་རི་ལྟ་བུ་ཆ་བཞག་ཡིན་ན་ནུབ་ཕྱོགས་ཀྱི་ཡར་ཐོན་ཕྱིན་པའི་རྒྱལ་ཁབ་དེ་ཚོ། ཡིན་ན་ད་ལྟ་ཡིན་ན་ཞེ་པོ་ཅིག་ད་ལྟ་ལ་མི་ཚེ་ནང་ལ་དཀའ་ངལ་ཤ་སྟག་འཕྲད་ཅིང་ལྷག་པར་དུ་ད་ལྟ་དེ་རིང་ཁ་སང་ཆ་བཞག་པ་ཡིན་ན། དེ་ནས་ཀྱི་གཞོན་སྐྱེས་རིགས་དེ་ཚོ་ད་ཡར་འཚར་ལོངས་བྱེད་ཡོང་དུས་ཙམ་པ་ད་དེ་ག་འདྲ་འདྲ་ཞིག་ཆགས་ཡོང་བསམ་པ་དངངས་སྐྲག་བྱ་དགོས་ཟེར། སྤྱི་ཚོགས་ཁོ་ན་དངངས་སྐྲག་བྱེད་དགོས་དེ་ཆགས་འདུག་དེ་ཡིན་དུས། ད་སེམས་ཀྱི་ཡོན་ཏན་བྱམས་པ་སྙིང་རྗེ་ཅིག་དེ་ཚོ་གལ་ཆེན་པོ་ཡིན་པ་དེ་ད་ཞེ་པོ་ཅིག་གལ་ཆེན་པོ་མཐོང་ཡོད་པ་རེད། བྱས་ཙང་དེ་ཡིན་དུས་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ད་དེ་གལ་ཆེན་པོ་ཡིན་པ་ད་ལྟ་ཅིག་ལོ་གཅིག་གཉིས་གོང་ལ་མཐོང་བ་ཟེར་མཁན་མ་མཁན་མ་རེད། འདས་པའི་ལོ་30གོང་ནས་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ། ཁོ་སྲོལ་རྒྱུན་གྱི་སློབ་ཁྲིད་དེ་གཅིག་པོ་གི་ཕན་གྱི་མི་འདུག་ཨང་རྩིས་ཡག་པོ་བསླབ་པ་དང་ཚན་རིག་ཡག་པོ་རྒྱལ་རབས་དང་རིག་གནས་འདི་ཁོ་ལ་ད་ཨང་ཀི་ཡག་པོ་ལེན་བྱེད་དུ་སླེབས་པ་ཡིན་ན་འདི་གཅིག་པོ་གི་ཁྱད་ཕན་པའི་ངེས་པ་མི་འདུག་ད་ག་རེ་གི་དཔེར་ན་དེ་སློབ་གྲྭ་ཆུང་ཆུང་ནང་ལ་པེ་རི་སི་ཊ་ཌི་ཟེར་ནས་མི་ཤི་གན་འདུག་པ། ཨ་རི་གི་ང་ནི་མི་ཤི་གན་འདུག་པ། ནི་སྔོན་མ་ད་90 92 93དེ་ལ་བྱུང་ཡིན། མ་ནི་60 རེ་གྲངས་དེ་ལ་བྱུང་ཤག་ད་གོ་ང་ཚོ་གི་ཉམས་ཞིབ་ཅིག་བྱས་པ་ཕྲུ་གུ་ཆུང་ཆུང་ད་ལོ་5-6ལས་དེ་ཁོ་ན་ཚོ་ལ། དམིགས་བསལ་གྱི་སློབ་སྦྱོང་བྱས་ནས་ད་སློབ་སྦྱོང་ཡག་པོ་བྱ་ཡ་ཞིག་འདུག་རིག་རྩལ་ཡག་པོ་བྱ་ཡ་ཞིག་འདུག་ཨང་ཀི་ཡག་པོ་རག་ཞིག་དམིགས་བསལ་གྱི་སློབ་སྦྱོང་སྤྲད། ཨོ་དོ་སྤྲད་བྱས་ནས་དེ་སྤྲད་པ་ཡིན་ན་ད་ཕྲུ་གུ་ཏོག་ཙམ་ཅིག་དབུལ་པོ་མི་ཚང་དབུལ་པོ་དེ་འདྲ་ཡིན་དུས་ཚོ་ལ་རེད། ད་མི་རིགས་ནག་པོ་ལ་སོགས་པ་ད་ཁོང་ཚོ་ཏོག་ཙམ་སློབ་སྦྱོང་ཐོག་ནས་རྗེས་ལུས་ཐེབས་བསྡད་ཀྱི་ཡོད་ཙང་དམིགས་བསལ་གྱི་སློབ་སྦྱོང་སྤྲད་པ་ད་ཅིག་རིག་པ་རྣོ་རུ་བཏང་ཡ་ཆེད་དུ། ཨ་ཏོ་སྤྲད་བྱས། ད་སློབ་སྦྱོང་སྤྲད་ཡོད་ཚེ་དང་པོ་ཨ་ནི་དེ་གཞུག་གུ་དེ་ལ་ཨང་ཀི་ཡག་པོ་ལེན་ཐུབ་འདོད་ད་དེ། འཕྲལ་སེལ་ལོ་གཅིག་གཉིས་ཅིག་ཕན་ཐོགས་པ་བཟོ་འདྲ་འདུག་བྱུང་བ་རེད། ད་དེ་ཕན་ཐོགས་ཆེན་པོ་འདུག་མ་རེད། རེད་དེ་ལོ་གསུམ་པ་དུ་བ་ནས་ལེན་ཚེ་དང་པོ་དམིགས་བསལ་གྱི་སློབ་སྦྱོང་སྤྲད་པ་དང་མ་སྤྲད་པ་དེ་ལ་ཁྱད་པར་མེད་པ་ཆགས་རེད། བྱས་ཙང་དེ་དམིགས་བསལ་གྱི་ཅིག་རིག་པ་ཡག་ཏུ་དང་སློབ་སྦྱོང་སྤྲད་ན་ཕན་ཐོགས་མི་འདུག་ཅེས་བཤད་འདུག་བྱུང་བ་རེད་ང་ཚོས། ད་རེད་དེ། འདི་སྐབས་ཀྱི་ཉམས་ཞིབ་བྱེད་ས་ཀྱི་ཕྲུ་གུ་རེད། འོ་དེ་ཁོ་རང་ཚོས་ཀྱི་ཅིག་ཕར་གནས་ཚུལ་དེ་ཚུར་ཐོག་ཐོག་ལ་ཕབ་ཡོང་དུས་ཙམ་པ། ག་རེ་བྱེད་དུ་ཟེར་ན། ཕྲུ་གུ་དེ་ཚོའི་ནང་ལ་ཡང་སྤྱོད་པ་ཡག་པོ་ཡོད་ག་འདྲས་ཟེར་དེའི་ཅིག་ཐོག་ཅིག་ལ་ཆ་བ་ཁོ་ཚོ་ལོ་5-6ཡིན་པ་དང་ད་ཅིག་མ་མི་ཆེ་ལོས་ཅིག་གཞན་པ་ལ་ཐུབ་ཚོད་བུ་ལིང་ཟེར་བ་ཐུབ་ཚོད་བཏང་ནས་ཨ་དེ་ཅིག་མང་ལོས་བྱེད་ཀྱི་འདུག་ཨ་ནི་སློབ་གྲྭ་མ་ཡོང་ཅིག་ལ་ཁོ་དེ་ག་འདྲས་བསྡད་ཀྱི་འདུག་ཨ་ཅིག་དགེ་རྒན་ལ་བརྩི་བཀུར་ལ་སོགས་པ་དེ་ནས་ག་འདྲས་འདུག་རི་ལེ་ཤན་ཤིབ་དེ། ཨོ་དེ་ཚོའི་ཅིག་ཐོག་ཅིག་ལེན་པ་ཁོང་ཚོ་གིས་ད་དེ་སྐབས་དེ་ལ་ད་གནས་ཚུལ་དེ་ཚོ་ཚུར་བསྡུས་བཞག་པའི་བར་དུ་དེ་ཐོག་ལ་དམིགས་བསལ་གྱིས་དེ་གི་ཕན་ཐོགས་ག་རེ་ཐུབ་ཡོད་མེད་ཁྱེད་བལྟས་ཡོད་ས་མ་རེད། ཕྱིས་སུ་2001དེ་བ་ད་ལྟ་ཇེམ་སི་ཧེག་མན་ཟེར་ད་ལྟ་ཁོ་ན་ཨི་ཀོ་ནོ་མི་སི་དེ་ནོ་བེལ་གཟེངས་རྟགས་དེ་ཨི་ཀོ་ནོ་མི་ད་དཔལ་འབྱོར་རིག་པའི་ཐོག་ནས་ནོ་བེལ་གཟེངས་རྟགས། 2001གི་ལོ་ལ་ཐོབ་པ་རེད། ད་ཁོ་ན་ད་ད་ནང་བཞིན་གྱི་དཔལ་འབྱོར་རིག་པ་སྨྲ་བ་དང་ཁོ་ཚོ་གིས་ཉམས་ཞིབ་བྱས་ཡོད་དུས། སྔས་མ་ད་60ནང་གི་ཐོ་དེ་ཚོ་ཡང་བསྐྱར་ཞིག་ལེན་བྱས་ཕྲུ་གུ་དེ་ཚོ་གི་གནས་སྟངས་ཡང་བསྐྱར་ཞིག་ཐུབ། ད་2001བར་དུ་ལྟ་ཡོང་དུས་ཙམ་པ། ད་དེ་སྐབས་ལ་དཔེར་ན་སྟོང་ཕྲག་མང་པོ་ཅིག་ཁོ་ལ་ཉམས་ཞིབ་བྱས་ཡོད་པ་འོ་དེ་བྱས་བྱས། གསུམ་ཆུ་ཚོད་གང་དུ་སླེབས་བསྡད་ཡོད་རེད། དེ་ལ་ལྟ་ཡོང་དུས་སྔས་མ་ཆུང་དུས་ཅིག་སྐྱག་རྫུན་མ་བཤད་མཁན། གཞན་པ་ལ་ཐུབ་ཚོད་ཞེ་དྲག་མ་བཏང་མཁན། ཨ་ནི་ཅིག་ཕྲུ་གུ་ཕན་ཚུན་ཅིག་འབྲེལ་བ་ཡག་པོ་རག་ཐུབ་མཁན། སློབ་གྲྭ་ལ་ཡག་པོ་ཡོད། ད་འདི་ཚོ་སྤྱོད་བཟང་ལ་འགྲོ་བ་རེད་བ། སྤྱོད་པ་བཟང་། ཕྲུ་གུ་འདི་རིགས་དེ་ལོ་30་40་འདི་ལ་ཡོད་དུས་ཙམ་པ་ཁོ་ཚོ་ལས་ཀ་ཡག་སློབ་སྦྱོང་མཐོན་པོ་བྱས་ཀྱི་གོ་སྐབས་བྱུང་བ། ཨ་ནི་ད་ནི་ད་ལྟའི་གནས་སྐབས་ལ་ཆ་བཞག་ན་ཁོ་ཚོ་བཟའ་ཟླ་ཕན་ཚུན་འབྲེལ་བ་ཡག་པོ་ཡོད་པ། ད་ག་ནང་བཞིན་ནག་ཉེས་ཅན་གྱི་ལས་ཀ criminal activities ཟེར་བ་ནག་ཉེས་ཅན་གྱི་ལས་ཀ་ལ་ཅིག་མ་ཚུད་པ། ཨ་ནི་ཉལ་ཐ་ལ་སོགས་པ་དེ་འདྲ་གི་ཌྲག་སི་དང་དེ་ཚོའི་བེད་སྤྱོད་མ་བཏང་བ། དེ་ནས་བྱུང་ཤག་ད་དེའི་སྐབས་ལ་སློབ་སྦྱོང་ཡག་པོ་དང་ཨང་ཀི་ཡག་པོ་རེད་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་སྤྱོད་པ་སྡུག་ཅག་ཤེས་པ་ཡོད་དུས་ཚོད་ད་ལྟའི་གནས་སྐབས་ལ་ལས་ཀ་ཡག་པོ་མེད་པ། ཨ་ནི་སློབ་སྦྱོང་ཕྱིས་སུ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་པ། ད་ག་ཅིག་མི་ཚེ་ལ་བདེ་སྐྱིད་ཡོང་བའི་ཆ་རྐྱེན་མང་ཆེ་བ་དེ་ཚོ་ལ་མང་འདུག་བྱེད་ཅིག་འདུག་དེའི་གི་རྐྱེན་བྱས་ནས་ད་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། ཕལ་ཆེར་ད་འབྱུང་བ་དེ་འདས་པའི་ལོ་བཅུ་ཕྲག་གསུམ་ནས་ཅིག་འགོ་བཙུགས་ཡ་བྱུང་བ་རེད་དེ། ལྷག་པར་དུ་འདས་པའི་ལོ་10་15་ད་15་16་17་ཡན་པ་དེ་ནས་ཅིག་ནང་ལ། ད་ཕ་གི་ལ་མུ་ཝ་མེན་ཊི་ཟེར་བ་ད་དེ་གསར་བརྗེ་ལྟ་བུ་དེ་ཤེས་ཡོན་ནང་ལ་གསར་པ་ཞིག་བྱུང་བསྡད་པ་དེ་ག་རེ་རེད་ཞུས་པ་ཡིན་ན། Social emotional learning བྱས་ནས་སོ་ཤལ་ད་ང་ཚོ་འོ་དེ་འགྱུར་ཡ་དེ་དཔེར་ན་འདི་ལ་ཆ་བཞག་པ་ཡིན་ན་ཚོགས་སྤྱོད་དང་སེམས་མྱོང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་ད་ལྟ་བློ་ཡི་ཡན་ལག་གི་ནང་སོང་བ་དང་ད་ལྟ་སེམས་མྱོང་ང་ཚོ་ཨི་མོ་ཤི་ནལ་ཟེར་ཏེ་སེམས་མྱོང་ཟེར་བྱེད་བྱེད་དུས་ད་མཚམས་མཚམས་མྱོང་ཚོར་དེ་ནས་འགྱུར་དགོས། ད་ཚོགས་སྤྱོད་སེམས་མྱོང་ཚུལ་སྤྱོད། ད་ཚུལ་སྤྱོད་དེ་ད་ལྟ་གསར་པ་རེད། ད་ལྟ་དང་པོ་ཚོགས་སྤྱོད་ཟེར་ན་སོ་ཤལ། སེམས་མྱོང་ཟེར་ན་རེད། ད་བློ་ཡི་ཡན་ལག་ཟེར་ན་ཨི་མོ་ཤི་ནལ། འོ་དེ་གི་ཤེས་སྦྱོང་ཟེར་དུས་ལར་ནིང་བ། Social emotional learning ཚོགས་སྤྱོད་དང་སེམས་མྱོང་གི་ཤེས་སྦྱོང་གི་རིམ་པ། Social emotional learning ད་ཚོགས་སྤྱོད་དང་སེམས་མྱོང་གི་ཤེས་སྦྱོང་ཟེར་ག་རེ་ཞུ་དགོས་ཟེར་ན། ཁོ་ད་ཚོགས་སྤྱོད་ཀྱི་ཤེས་སྦྱོང་ཟེར་ན་གོ་རྒྱུ་ཞེ་དྲག་མེད་དེ་གི་བྱེད་པ། ཚོགས་སྤྱོད་ད་ལྟ་སོ་ཤལ་ཨིན་ཊེ་ལི་ཇེན་སི། ཚོགས་སྤྱོད་སྤྱི་ཚོགས་ལ་ཅིག་འགྲོ་དོན་དང་སྤྱོད་དགོས་དུས་རིག་རྩལ་ཨིན་ཊེ་ལི་ཇེན་སི་བྱེད་པ་ལ་ཚོགས་སྤྱོད། ད་ཅིག་སྤྱི་ཚོགས་ནང་ལ་ཅིག་ཕར་ཚུར་འབྲེལ་བ་ཡིན་ན་ཡག་པོ་བྱེད་ཐུབ་དེ་ལ་ཡང་དམིགས་བསལ་གྱི་རིག་རྩལ་ཅིག་འོ་སོ་ཤལ་ཨིན་ཊེ་ལི་ཇེན་སི་ན་ད་ཅིག་མིའི་སྤྱི་ཚོགས་ནང་ལ་སོ་སོ་ནས་འབྲེལ་བ་ཡག་པོ་ཡོང་ཡག་གི་ཆེད་དུ་རིག་རྩལ་ག་རེ་དགོས་ཀྱི་ཡོད་མེད་དེ་ཤེས་སྦྱོང་བྱེད་ཡག་ཅིག་བྱེད། མྱོང་ཚོར་སེམས་མྱོང་ཟེར་ན་རེད། ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི། ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ཟེར་དུས་དང་པོ་ད་ང་ཚོ་ད་མྱོང་ཚོར་གྱི་ཟེར་ན་རེད། སེམས་མྱོང་རེད། བློ་ཡོད་པ་གི་རིག་རྩལ། ད་དེ་ག་རེ་རེད་ཟེར་ན་དཔེར་ན་ང་ཚོ་ཁོང་ཁྲོ་ལ་སོགས་པ་དང་སེམས་རྒྱུད་མ་དུལ་བ། དཔེར་ན་ཆགས་སྡང་ཅིག་ལ་སོགས་པ་ཕྲག་དོག་ལ་སོགས་པ་བློ་ཡོད་དགོས་པ། འོ་འདི་ལ་སྟངས་འཛིན་བྱེད་ཡ་གི་ཆེད་དུ་རིག་རྩལ་དགོས་ཡ་དེ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་བྱེད་ཅིག་ད་དེ་གཉིས་གཉིས་དེ་ཅིག་ནུབ་ཕྱོགས་ནང་ལ་ད་དར་ཁྱབ་ཆེན་པོ་བྱུང་བ་རེད། དེ་ནས་ཀྱི་རིག་རྩལ་དེ་ཚོ་ནང་ལ་ཨིན་ཊེ་ལི་ཇེན་སི་ཟེར་ན་རེད། ད་དེ་ནས་ཀྱི་ཅིག་སི་ཀིལ་རེད་བ། རྩལ་དེ་ཚོ་ལ་ད་ལྟ་ཇེམ་སི་ཧེག་མན་ཟེར་མཁན་ཨི་ཀོ་ནོ་མི་སི་ཞུ་ཡིན་པ་དང་ནོ་བེལ་གཟེངས་རྟགས་ཐོབ་མཁན་མཁས་དབང་རེད། ད་ནང་བཞིན་དེ་དང་དེ་དང་དེ་བཞིན་གྱི་ཅིག་ཚན་རིག་པ་མང་པོ་ཅིག་གིས་ག་རེ་ཞུ་བ་ཟེར་ན་སོཕ་ཊི་སི་ཀིལ། ཨིན་ཇི་ལ་ལབ་སོང་ན་སོཕ་ཊི་སི་ཀིལ། འཇམ་གཤིས་ཀྱི་རྩལ་སྟོབས་ཟེར་ན་འཇམ་པོས་ད་ང་ཚོས་འཇམ་སོ་ཕཊ་ད་འདི་ཡིན་རྒྱུ་ཀམ་པུ་ཊར་གྱི་བརྡ་ཆད་རེད། ད་ནི་ཀམ་པུ་ཊར་ནང་ལ་ད་ང་ཚོས་སོ་ཕཊ་ཝེར་ད་དེ་ཟེར་གྱི་ཡོད་འདུག་སོ་ཕཊ་སི་ཀིལ་ཟེར་འདི་གི་ལྡོག་ཕྱོགས་ལ་ད་ང་ཚོ་དཔེར་ན་ཨང་རྩིས་དང་ཚན་རིག་དང་ཅིག་རྒྱུགས་སྤྲོད་བཏང་དུས་ཙམ་པ་ཨང་ཀི་མཐོན་པོ་ལེན་ཡ་གི་ཅིག་རྩལ་ཅིག་ཡོད་པ། འོ་དེ་ད་དེ་ཁོ་ཚོས་ཤུགས་ཤུགས་བརྒྱབ་ཚར་བ། འདི་མ་ཡིན་པ་ག་རེ་དགོས་ཀྱི་འདུག་སོ་ཕཊ་ཟེར་དུས་འཇམ་གཤིས་ཀྱི་རྩལ་ཟེར་དེ་བྱམས་པ་སྙིང་རྗེ། ཨ་ནི་ཅིག་ད་ལྟ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ཟེར་དུས་ཙམ་པ་སོ་སོའི་མྱོང་ཚོར་གྱི་རིག་རྩལ་མྱོང་ཚོར་སྟངས་འཛིན་བྱེད་ཐུབ་ཡ་གི། ད་དེ་ང་ཚོ་ནང་ཆོས་ཐོག་ནས་ཞུས་པ་ཡིན་ན་དྲན་པ་དང་ཤེས་བཞིན། གནས་ཚུལ་རེད་འདུག་བ། བྱས་ཙང་དེ་ཡིན་དུས་འདི་གི་ཅིག་ལས་འགུལ་མ་སོང་ན་ཁྱབ་ཆེན་པོ་འགྲོ་བསྡད་རེད། སློབ་གྲྭ་ཕལ་ཆེར་སྟོང་ཕྲག་བརྒལ་ནས་ཅིག་ང་ཚོ་སློབ་གྲྭ་ཁག་ལ་Social Emotional Learning ཚོར་སྤྱོད་དང་སེམས་མྱོང་གི་ཤེས་སྦྱོང་གི་ལས་རིམ་འདི་འགྲོ་བསྡད་ཡོད་རེད། ད་ཡོད་རེད་དེ། དེ་ཡོད་པ་དེ་གི་ད་ཕན་ཐོགས་ཡོང་གི་ཡོད་རེད་ཟེར་ན་ཕན་ཐོགས་ཞེ་དྲག་ཆེན་པོ་བྱུང་ཡོད། དཔེ་ཆ་བཞག་པ་ཡིན་ན་ད་ལྟ་Social Emotional ད་ལྟ་ཚོར་སྤྱོད་དང་སེམས་མྱོང་གི་ཤེས་སྦྱོང་གི་སློབ་གཞི་ཡོད་སའི་སློབ་གྲྭ་དང་མེད་ས་བསྡུར་བྱས་ཁོ་རང་ཚོ་གི་ད་ལྟ་ཉམས་ཞིབ་ཅིག་གནང་བྱས་ཏེ་གྲུབ་འབྲས་ཤིག་བཏོན་ཡོང་དུས་ཙམ་པ། སློབ་ཚན་འདི་ཚོ་ཡོད་སའི་སློབ་གྲྭ་ལ་ཕྲུ་གུའི་ཐོག་ནས་དཔེར་ན་སློབ་ཕྲུག་འདི་ཚོའི་ཐོག་ནས་སྤྱོད་པ་མ་རབས་ཀྱི་སྤྱོད་པ་རེད་པ། འོ་དེ་10%གྱིས་དམའ་བ་འདུག་ཟེར། ཡ་རབས་སྤྱོད་བཟང་དཔེར་ན་གཞན་པ་ལ་ཕན་ཐོགས་བྱེད་པ་དང་སོགས་པ་ལ་ནི་དེ་འདྲའི་མ་སྐྱེ་ཡ་མི་སྲིད། སྤྱོད་པ་བཟང་པོ་དེ་སློབ་གྲྭ་དེ་སློབ་ཚན་དེ་མེད་སའི་སློབ་གྲྭ་དང་བསྡུར་བ་ཡིན་ན་10%གྱིས་ཡག་པ་འདུག་ཟེར། ད་དེ་ཙམ་དུ་མ་ཟད། རྒྱུགས་སྤྲོད་བཏང་བའི་འབྲས་བུ་དེ་ལ་11%གྱིས་ཨང་ཀི་མཐོ་བ་འདུག་ལེན་གྱི་འདུག་ཅེས་པའི་དུས་ཙམ་པ་ད་དེ་ནས་ཀྱི་ཅིག་སེམས་པ་དེ་སྤྱོད་པ་བཟང་པོ་བསྐྲུན་ཐུབ་མཁན་གྱི་ནང་གི་སེམས་ཀྱི་ཁྱད་ཆོས་བྱམས་པ་སྙིང་རྗེ་དྲན་པ་ཉེར་བཞག་ལ་ཁ་ཚོ་དྲན་པ་ཤེས་བཞིན་ལ་སོགས་པ་འོ་བཟོད་པ་འོ་དེ་ཚོའི་གི་ཚུལ་གྱི་ད་དཔེ་མ་སྲིད་ད་དེ། དགོས་ངེས་ཅན་རེད་ཤག་ཅེས་བྱས། ད་ད་ལྟའི་ཆ་ལ་དཔེར་ན་ཨ་རི་ལ་ཆ་བཞག་ན་སློབ་གྲྭ་མང་པོ་ནང་ལ་SEL ཟེར་ན་Social Emotional Learning དེ་དགོས་ཀྱི་འདུག་ཅེས་བྱས་ཡོངས་རྫོགས་འདུག་འདུག་གནང་དགོས་པ་རེད། དཔེར་ན་སྲིད་འཛིན་ཨོ་བྷ་མ་ཆ་བཞག་པ་ཡིན་ན་ད་གནང་དེ་2016དུ་བ་གོང་ས་མཆོག་མཇལ་བྱས་ད་ལྟ་བཟང་སྤྱོད་སྐོར་ལ་བཀའ་མོལ་བྱུང་དུས་ཙམ་པ་ཁོ་རང་གི་དམིགས་བསལ་གྱི་ཅིག་དེ་གཞུང་རང་ནས་དམིགས་བསལ་གྱི་དེ་ཐོག་ལ་ཚོར་སྤྱོད་དང་སེམས་མྱོང་གི་Social Emotional Learning གི་ཤེས་སྦྱོང་དེ་ཐོག་ལ་དམིགས་བསལ་དང་སློབ་གྲྭ་ཁག་ལ་ག་འདྲས་ཅིག་ཡོང་དགོས་ཀྱི་འདུག་བ་དེ་ཅིག་ཉམས་ཞིབ་ཞིབ་འཇུག་གནང་མཁན་དམིགས་བསལ་གྱི་ལས་གཞི་ཞིག་བཙུགས་ཀྱི་འདུག་གནང་ཡོད། ཡིན་ན་ཡང་འདི་ནི་ཤུགས་ཤུགས་ཤིག་ཐེབས་བསྡད་པ་རེད། བྱས་ཙང་འདི་ཡིན་དུས་ད་གོང་ས་མཆོག་ནས་འདི་ནས་ཀྱི་ཅིག་སྤྱོད་ཚུལ་ཡག་པོ་ཞིག་ཡོང་བ་ལ་ཨ་ནི་རིན་ཐང་ཅན་གྱི་ནང་གི་ཡོན་ཏན་དེ་ཚོ་གོང་འཕེལ་ལ་བཏང་ནས་ཡོང་དགོས་དེ་ཕྱག་དེབ་གཉིས་མཛད་གནང་ཡོད་རེད། དེ་གསུང་བཤད་མང་པོ་གནང་དང་གནང་བཞིན་པ་རེད། བྱས་ཙང་དེ་ཡིན་དུས་2015ལོ་ལ་2015ཕྱི་ཟླ་བརྒྱད་པ་ལ་རེད་ལ། བརྒྱད་པ་ཟེར་ན་ནི་ཨེ་མོ་རི་ལ་ང་ཚོ་ལ་ད་རྒན་ལྷག་རྡོར་ལགས་རེད། ད་ནང་བཞིན་ཕ་གི་ན་ངའི་རོགས་པ་ཡེ་ཤེས་དགྲ་འདུལ་གནང་དང་རྣམ་རྒྱལ་ལགས་ང་ཚོ་ལ་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་ཅིག་དང་དཔེ་མཚོན་ཨ་ནི་སློབ་ཚན་ཁ་ཤས་ཤིག་བཟོས་ཤོག་ཟེར་དུས་བཀའ་ཕེབས་པ་རེད། ཨོ་བཀའ་ཕེབས་པ་ནང་བཞིན་ནི་ང་ཚོ་གི་ཅིག་ཕན་པ་ཆ་བཞག་ན་ད་གཞི་རིམ་རང་ལ་བསླབ་མཁན་དགེ་རྒན་རེད། ད་འབྲིང་རིམ་རེད། ཧའི་སི་ཀུལ་དང་སློབ་གྲྭ་མཐོ་བ་བསླབ་མཁན་དགེ་རྒན་དེ་ཚོ་ཕྱོགས་བསྡུས་བྱས། ད་ནང་བཞིན་སྐུ་མདུན་གྱི་གསུང་གཞི་ལ་བཞག་སྟེ།